ཟད་མེད་གྱུར་ཅིག་པུཛྱ་ཧོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་མཆིའོ། བདག་གིས་ཇི་སྲིད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་བདག་གིས་ཇི་སྲིད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་མཆིའོ། བདག་གིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་མཆིའོ། བདག་གིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉེན་དང་བྲལ་བའི་བདག་ཉིད་ཆེན་པོ་ལྔ་ལ་ཕྱིན་པ་དང་ཕྱིན་པའི་བུ་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར། ཉེ་རིང་ཆགས་སྡང་གཉེན་དང་བྲལ་བའི་བདག་ཉིད་ཆེན་པོ་ལྔ་ལ་ཕྱིན་པ་དང་ཕྱིན་པའི་བུ་ལ་གནས་པར་གྱུར་ཅིག། ཨོ། དུས་གསུམ་བདེ་གཤེགས་རྒྱལ་བ་འཁོར་དང་བཅས། རྡོ་རྗེ་སྡོམ་རྒྱུན་མ་ལུས་ཀུན་གསོལ། གསོལ་བ་བཏབ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། སྒྲུབ་པའི་རིན་ཆེན་བྱང་ཆུབ་གོ་འཕང་། ཀུན་གསོལ་དོན་གྱི་རྡོ་རྗེ་སྒྲུབ་པའི་ཕྱིར། ཡི་དམ་ལྷ་དང་རྡོ་རྗེ་སློབ་དཔོན་དང་། གསང་བའི་བདག་ཆེན་དྲུང་ཆེན་ནོར་བུ་ལས་དང་། དམ་བཅའ་བཀའ་ལས་འདའ་བར་མི། ལས་དང་སྐལ་བས་དམྱལ་བར་སྐྱེ་བ་དམྱལ་བར་སྐྱེ་བར་འགྱུར། རྡོ་རྗེ་འཆང་དང་ཏི་མ་དབང་ཡོད་དང་། ཕྲག་དོག་ལ་སོགས་ཆོས་ནི་ནི་སྐྱེ་བ་རྡོ་རྗེ་ལུས་མེད་ཏིང་ངེ་སྒྲོན་མེ་ལ་ངེས་ནི་མེད་ཅིང་དང་ཅིང་ངེས་པ། དང་ཅིང་བཅས་པའི་རྡོ་རྗེ་སྤུན་རྣམས་ལ། གཉིས་སུ་ལོག་པར་ལྟ་བ་ལ་སོགས་པ། སྐུ་ཡི་དམ་ཚིག་ཉམས་པ་ཐུགས་ལ་ས། ཡི་དམ་ལྷ་ཡི་ཕྱག་རྒྱ་མ་ས་ཅིང་། སྔགས་ཀྱི་ངན་པ་གྲོང་ལས་ཆོད་པ་དང་། བདུད་འདུལ་ལས་ཀྱི་མཆོད་པས་མཆོད་པར་འདུལ། ངན་འགྲོ་གང་ཡང་ཆོས་ཀྱི་དུ། ངན་འགྲོ་གང་ཡང་ཆོ་ག་མ་སྐྱེས་ཏེ། བཀའ་ཐ་མ་ཆོས་གསུང་བཀའ་ཐ་མ་ཆོས། གཞུང་ལྟར་བསྔོ་མ་ཐུགས་ཡི་གསུང་གི་དང་ཅིང་ངན་པ་ཐུགས་ལ་ས། རྡོ་རྗེ་སློབ་དཔོན་འཇམ་དཔལ་སྐུ་དྲིན་གྱིས། ཉམས་སྐོང་གི་ནི་སེམས་དཔའི་དཀྱིལ་ལ་ཐུགས་ཀྱི་མན་ངག་དམ་ཚིག་ངན་ནི། ཐུགས་རྗེ་མན་ངག་གཏེར་ནི་དང་ཆུ་མིག་སོང་ཅིག་སོང་ཅིག་དེ་ནས་ཚོར་བར་མ་ལགས་སོ། ཐུགས་ཀྱི་དང་ཅིང་ངན་པ་ཐུགས་ལ་ས། ཆོས་ན་ངན་པ་ཉིད་དུ་མ་བསྟན་ཅིག་ཡན་ལག་དང་ཅིང་ངན་པ་ཐུགས་ལ་ས། དེ་ལེ་ལོ་ཉམས་ལེན་གཉིས་ཀྱི་དབང་གྱུར་ཏེ། ངན་འགྲོ་དང་ཅིང་ངན་པ་ཐུགས་ལ་ས། ལུས་ངག་ཡིད་གསུམ་ཐུགས་རྗེ་དད་པ་ཡིས། སྐུ་གསུང་ཐུགས་ཀྱི་དམ་ཚིག་ཉམས་པ་བཤགས། རྗེས་འཇུག་སློབ་མ་རྣམས་ཀྱི་སྤྱན་ལམ་དུ། ཡུལ་ཕྱོགས་ཕྱོགས་བཅུ་ཚང་བ་ཐུགས་ལ་ས། ཡི་དམ་ལྷ་ཚོགས་རྣམས་ཀྱི་སྤྱན་ལམ་དུ། དབང་འདུས་པ་ལས་སྐྱེས་པ་ཐུགས་ལ་ས། མཁའ་འགྲོ་བདེ་ཆེན་རྣམས་ཀྱི་སྤྱན་ལམ་དུ། ཁས་བླངས་དང་ཅིང་ངན་པ་ཐུགས་ལ་ས། ཆོས་སྐྱོང་སྲུང་མ་རྣམས་ཀྱི་སྤྱན་ལམ་དུ། མ་ལོངས་གཏེར་སྐྱེས་པ་ཐུགས་ལ་ས། དུས་གསུམ་ཕ་མ་རྣམས་ཀྱི་སྤྱན་ལམ་དུ། དྲིན་ལན་སྐྱེས་པ་ཐུགས་ལ་ས། ཆེ་ཕྲ་ཙམ་དང་རྣམས་ཀྱི་སྤྱན་ལམ་དུ། དང་ཅིང་སྤྱན་དུ་ཚོགས་པ་ཐུགས་ལ་ས། འགྲོ་དྲུག་སེམས་ཅན་རྣམས་ཀྱི་སྤྱན་ལམ། ངན་ཆེན་ཆུང་བ་དེ་ངན་ཆེན་ཕན་ཆད་དེ་ངན་ཆེན་ཕན་ཆད་ཆུང་བ་མཐོལ་ལོ་བཤགས། སོ་སོ་ཐར་པ་རྣམས་ཀྱི་སྡོམ་པ་དང་བྱང་ཆུབ་པ་རྣམས་ཀྱི་བསླབ་པ་དང་རིགས་ཀྱི་སྔགས་ཀྱི་དམ་ཚིག་ལ་སོགས་པ་དམ་ཚིག་ཉམས་པ་ཐམས་ཅད་མཐོལ་ལོ་བཤགས། མི་ཚངས་མི་བའི་སླན་ཆད་བསྡམ་པར་བགྱི། དུས་གསུམ་བསགས་པའི་སྡིག་སྒྲིབ་མཐོལ་ཞིང་ན། མཚམས་རེ་བྱས་ནས་སྐུ་གསུང་ཐུགས་ལ། ཚོགས་དང་ཐོག་མ་སྔོན་འགྲོ་རྩལ་དུ་སོང་བས། འཛུ་ར་ས་དང་སོ་མེ་མ་ན་པ་ལ་ཡམ་ཛ་ས་ཏེན་པ་ཏི་ཏི་མེ་སོ་ཀ་སོ་ཀ་མེ་བ་ན་ར་དང་། ས་བ་ཤི་ཏི་མེ་པྲ་ཡན་ཛུ་ས་ར་ཀ་ན་སུ་དུ་མེ་ཅི་ད་ཤེ་ཀུ་རུ་ཧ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 ོ་བ་བ་ཝ་ན་ས་ར་ཏ་ཏ་ཀ་ཏ། བ་ཛར་མ་མེ་མ་ཛ་བི་ཛིར་བ་མ་ས་མ་ཡ་ས་དུ་ཨ་བ་ཛི་ར་ས་དུ་ས་མ་ཡ་མ་ན་པ་ལ་ཡ་བི་ཛ་ས་ཏེན་པ་ཏི་ཏི། སུ་ཀ་མེ་སུ་ཀ་མེ་བ་ན་ར་དུ་མེ་བ་ས་བ་ཤི་ཏི་མེ་པྲ་ཡན་ཛུ་ས་ར་ཀ་ན་སུ་དུ་མེ་ཅི་ཤེ་ཀུ་རུ་ཧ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 ོ་བ་བ་ཝ་ན་ས་ར་ཏ་ཏ་ཀ་ཏ། བ་ཛར་མ་མེ་མ་ཛ་བི་ཛིར་བ་བ་མ་ཧ་ས་མ་ཡ་ས་དུ་ཨ་བ་ཛི་ར་ས་དུ་ས་མ་ཡ་མ་ན་པ་ལ་ཡ་བི་ཛ་ས་ཏེན་པ་ཏི་ཏི་མེ་བ་སུ་ཀ་མེ་བ་སུ་ཀ་མེ་བ་ན་ར་དུ་མེ་བ་ས་བ་ཤི་ཏི་མེ་པྲ་ཡན་ཛུ་ས་ར་ཀ་ན་སུ་དུ་མེ་ཅི་ཤེ་ཀུ་རུ་ཧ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 ། བ་ཀ་ཝ་ན་ས་ར་ཏ་ཏ་ཀ་ཏ་བ་ཛ་མ་མ་ཛ་བི་ཛི་བ་མ་ཧ་ས་མ་ཡ་ས་དུ་ཨོཾ་བཛྲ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 ་ས་དུ་ཧོ། ཆུ་བོ་ཆུ་ནང་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་རྗེ་དང་ལྡན་པ་མཁྱེན་པ་དང་ལྡན་པ་སྤྱན་དང་ལྡན་པ་མཆེ་བ་དང་ལྡན་པ། འགྲོ་བའི་རྗེས་སུ་གྱུར་པ་རྣམས་ཐུགས་རྗེའི་དབང་གིས་གནས་འདིར་བྱོན་ཅིག་མངོན་སུམ་གྱུར་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པ་བཞེས་ཤིག་ཐུགས་རྗེ་ཅན་ཁྱེད་རྣམས་ལ་མཁྱེན་པའི་ཡེ་ཤེས་ཆེ་བའི་མཐུ། ཆེ་བའི་ཐུགས་རྗེ་ཆེ་བའི་ཕྲིན་ལས་སྐྱོབ་པའི་ནུས་མཐུ་བསམ་གྱིས་མི་ཁྱབ་པ་མངའ་བ་ལགས་པས། ཐུགས་རྗེ་ཅན་ཁྱེད་རྣམས་ཀྱི་མི་ཡུལ་གྱི་ཆེད་ལས་དད་པ་སུ་རེ་ས་མང་ཞེས་བྱ་བ་འདི། འཇིག་རྟེན་འདི་ནི་ཕ་རོལ་ཏུ་ནི་འདུག་འཇིག་རྟེན་པོ་ནི་འཇིག་རྟེན་འདི་ནི་བོར་སྐྱེས་ཆེན་པོ་ནི་བདེ། འགྲོ་ནི་མེད། སྡུག་བསྔལ་ནི་ཆེ། སྐྱབས་ནི་མེད། མགོན་ནི་མེད། དཔུང་གཉེན་ནི་མེད། ཆེ་འདི་སྣང་བ་ནི་འགྲོ། འགྲོ་བ་བཞིན་དུ་ནི་འགྲོ། མུན་ནག་འཐུག་པོ་ནི་འཇུག་གཡང་ས་ཆེན་པོ་ནི་ལྟུང་། ནགས་ཁྲོད་འཐུག་པོ་ནི་འཇུག་ལས་ཀྱི་རླུང་གིས་ནི་བདས། དགོན་པ་ཆེན་པོ་ནི་འགྲོ། རྒྱ་མཚོ་ཆེན་པོ་ནི་ཁྱེར། ལས་ཀྱི་རླུང་གིས་ནི་བདས། ས་ཕྱོགས་མེད་པའི་ཕྱོགས་ཆེན་ནི་འགྲོ། ཡུལ་ངོ་ཆེན་པོ་ནི་འཇུག་གདོན་ཆེན་པོ་ནི་ཞེན་ནི་གཤིན་རྗེ་ཕོ་ཉ་ལ་ནི་ཇི་བཞིན་བདག་ལས་ཀྱི་ཤི་བ་ན་ཡང་ཤི་བ་ལ་ནི་འཇུག་དབང་ནི་མེད་ཚིག་རུ་འགྲོ་དགོས་པའི་དུས། ལུས་ལ་བབ་ན་ཐུགས་རྗེ་ཅན་ཁྱེད་རྣམས་ཀྱི་མི་ཡུལ་གྱི་ཆེད་ལས་དད་པ་སུ་རེ་ས་མང་ཞེས་བྱའོ། སྐྱབས་མེད་པ་དེ་ལ་སྐྱབས། གང་ཅི་ཅི་བུ་ངན་བརྗོད་དེ་བར་དོ་མུན་ནག་ཆེན་པོ་ལས་སྐྱོབས་ཤིག་ལས་ཀྱི་རླུང་མ་ཆེན་པོ་ལས་རྡོ་རྗེ་འཆང་གི་འཇིགས་སྐྲག་ཆེན་པོ་ལས་སྐྱོབས་ཤིག་བར་དོ་འཕྲང་རིང་ཆེན་པོ་ལས་སྒྲོལ། ཐུགས་རྗེ་ཅན་ཁྱེད་རྣམས་ཐུགས་རྗེ་མ་ཆུང་ཅིག་རི་དྭགས་ལྗོན་ཤིང་ངན་སོང་གསུམ་དུ་མ་ཡེངས་ཅིག་སྔོན་གྱི་དམ་ཅན་མ་ཡེངས་པར་ཐུགས་རྗེ་ཆེ་མངོན་མཐོ་ཅན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་མི་ཡུལ་གྱི་ཆེད་ལས་དད་པ་སུ་རེ་ས་མང་འདི་ལ་ཐུགས་རྗེ་ཐབས་དང་ནུས་པ་མ་ཆུང་ཅིག་ཐུགས་རྗེས་ཟུངས་ཤིག་ཕྱིན་ཆད་ལས་ངན་པའི་དབང་པོ་དུ་མ་བཏང་ཅིག་དཀོན་མཆོག་གསུམ་གྱི་མཚན་ལྡན་བར་དོ་སྡུག་བསྔལ་ལས་བསྐྱང་དུ་གསོལ། བསྐྱང་དུ་གསོལ། སྔོན་གྱི་དམ་ཅན་མ་ཡེངས་པར་ཐུགས་རྗེ་ཆེ་མངོན་མཐོ་ཅན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་མི་ཡུལ་གྱི་ཆེད་ལས། སུ་རེ་ས་མང་འདི་ལ་ཐུགས་རྗེ་ཐབས་དང་ནུས་པ་མ་ཆུང་ཅིག་ཐུགས་རྗེས་ཟུངས་ཤིག་ཕྱིན་ཆད་ལས་ངན་པའི་དབང་དུ་མ་བཏང་ཅིག་དཀོན་མཆོག་གསུམ་གྱི་མཚན་ལྡན་བར་དོ་སྡུག་བསྔལ་ལས་བསྐྱང་དུ་གསོལ། ཐུགས་རྗེ་ཅན་ཁྱེད་རྣམས་ཐུགས་རྗེ་མ་ཆུང་ཅིག་རི་དྭགས་ལྗོན་ཤིང་ངན་སོང་གསུམ་དུ་མ་ཡེངས་པར་སྔོན་གྱི་དམ་ཅན་མ་ཡེངས་པར་ཐུགས་རྗེ་ཆེ་མངོན་མཐོ་ཅན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ མོས་ཀྱི་ཆེད་ལས་འདས་པ་སོགས་སུ་རེ་ས་མང་ཞེས། འདི་ལ་ཐུགས་རྗེ་ཐབས་དང་ནུས་པ་མ་ཆགས་སུ་ཐུགས་རྗེ་གསུང་ཞིང་སེམས་ཅན་ལས་ངན་པའི་དབང་དུ་མ། དཀོན་མཆོག་གསུམ་གྱི་ཚེ་འདས་བར་དུ་སྡུག་བསྔལ་ལས་བསྐྱབ་ཏུ་གསོལ། ཀྱེ་མ་ཁྱེད་ལ་སྐྱེ་གནས་བར་དུ་འཆར་དུ་འདི་ཆེ་ལ་སློབ་མའི་ལེ་ལོ་སྤངས་ཕྱིར། ཐོས་བསམ་སྒོམ་གསུམ་མ་ཡེངས་ལམ་ལ་སྦྱོར། སྣང་ཞེན་ལམ་ལོག་སྒོ་གསུམ་མངོན་གྱུར། མི་ལུས་ལན་གཅིག་ཐོབ་པའི་དུས་ཤོས་འདི། མ་ལམ་ལ་ཐུག་པའི་དུས་ཤོས། ཀྱེ་མ་ཁྱེད་ལ་རྨི་ལམ་བར་དུ་འཆར་དུ་འདི། གཏི་མུག་རོ་མྱགས་བག་མེད་སྤངས་ཕྱིར། དྲན་པ་ཡེངས་མེད་གནས་ལུགས་ངང་ལ་ཞོག་རྨི་ལམ་སོགས་ནས་གྲོལ་འགྱུར་འོད་གསལ། དུད་འགྲོའི་བཞིན་དུ་དམྱལ་བར་མ་བྱིན་ཅིག་གཉིད་དང་མངོན་སུམ་འདྲེས་པའི་ཉམས་ལེན་གྱིས། ཀྱེ་མ་ཁྱེད་ལ་བསམ་གཏན་བར་དུ་འཆར་དུ་འདི། རྣམ་གཡེང་འཁྲུལ་པའི་ཚོགས་རྣམས་སྤངས་ཕྱིར། ཡེངས་མེད་བྱིང་མེད་མཐའ་བྲལ་ངང་ལ་ཞོག་ཁྱེད་ཚོ་ཉིད་ལ་བདེན་པ་ཐོབ་རང་བཞིན་བྱ་བ་སྤངས་ནས་ཅི་བྱེད་སྒོམ་དུ། སྒོམ་དུས་དེར་ཉོན་མོངས་འཁྲུལ་པའི་དབང་དུ་མ་བཏང་ཞིང་། ཀྱེ་མ་ཁྱེད་ལ་འཆི་ཁ་བར་དུ་འཆར་དུ་འདི། ཀུན་ལ་ཆགས་སེམས་ཞེན་ཅིང་སྤངས་ཕྱིར། གདམས་ངག་གསལ་བའི་ལམ་ལ། དམ་བཅའ་གསལ་བའི་ངང་ལ་མ་ཡེངས་སོང་། རང་རིག་སྐྱེ་མེད་ནམ་མཁའ་དབྱིངས་སུ་ཐིམ། འདུ་བྱེད་ཤ་ཁྲག་རླུང་དང་འདྲ་བ་ལས། བྲལ་ལ་སྐྱེ་མེད་དང་སྒྱུ་མ་ཡིན་པར་ཤེས་པར་བྱ། ཀྱེ་མ་ཁྱེད་ལ་ཆོས་ཉིད་བར་དུ་འཆར་དུ་འདི། ཀུན་ལ་དངངས་སྐྲག་འཇིགས་སྣང་སྤངས་བྱས་ནས། གང་ཟག་རང་རང་རིག་པ་ངོ་ཤེས་བཅུག་བར་དོ་སྣང་ཚུལ་ཡིན་པར་ཤེས་པར། དོན་ཆེན་གང་ལ་ཐུག་པའི་དུས་སུ་ཡིན། རང་རང་ཤེས་སྒྲོ་ཆུང་ལ་མ་བྱེད་ཅིག་ཀྱེ་མ་ཁྱེད་ལ་ཤེས་པ་བར་དུ་འཆར་དུ་འདིར། འདུན་པ་ཅི་བྱེད་སེམས་ལ་བཟུང་བྱས་ནས། བཟང་པོ་ལུས་ཀྱི་འཕྲོ་གི་ནང་གི་དེ། ནང་གི་མཐུ་ཡིས་མངལ་སྒོ་གང་ནས་རུ་ལུ་འགྲིམ་པར་བྱ། ཉིན་རུ་ཟླ་ན་དགོས་པའི་དུས་ཤིག་མིག་སེར་སྤང་ལ་བླ་མ་ཡབ་ཡུམ་དགོངས། འཆི་བ་ཧོང་ཉམས་མེད་པའི་བློ་རིང་པོ། འདུན་མེད་བྱེད་དེ་བྱ་བ་གྲུབ་ཏུ་ནི། ད་རེས་སྟོང་ལོག་བྱས་ན་ཤིན་ཏུ་འཁྲུལ། གོས་སྔོ་སེར་པོའི་གདམས་པའི་བླ་མཆོད་ཡིན། ད་ལྟ་ཉིད་དུ་བླ་མཆོད་མི་བྱེད་དམ། གྲུབ་ཆེན་རྣམས་ཀྱི་ཞལ་ནས་འདི་སྐད་གསུངས། བླ་མའི་གདམས་ངག་སེམས་ལ་མ་བཞག་ན། རང་ཉིད་རང་ཉིད་བསླུ་བར་མི་འགྱུར་རོ། བླ་མ་ཡི་དམ་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། འཆི་བ་ཆེན་པོ་ལམ་སྣ་དྲངས་ཏོ། ཁྱེད་ནི་འཁྲུལ་པའི་འཁོར་བར་འཁྱམས་པའི་ཕྱིར། ཐོས་བསམ་སྒོམ་གསུམ་དབེན་པའི་ལམ་ལ། འོད་ལམ་ལ། བཀའ་བརྒྱུད་བླ་མ་རྣམས་ཀྱི་ལམ་སྣ་དྲོངས། ཡུམ་ཆེན་མཁའ་འགྲོའི་ཚོགས་ཀྱིས་རྒྱབ་ནས་བསྐོར། བར་དོ་འཇིགས་པའི་འཕྲང་ལས་སྒྲོལ་ཏོ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱེལ་རོ། གཏི་མུག་དྲག་པོའི་འཁོར་བར་འཁྱམས་པའི་ཕྱིར། ཆོས་དབྱིངས་ཡེ་ཤེས་གསལ་བའི་འོད་ལམ་ལ། སྐྱོན་ནི་རྣམ་ར་སྣང་བྱེད་ལམ་སྣ་དྲོངས། ཡུམ་ཆེན་དབྱིངས་ཕྱུག་མ་ཡི་རྒྱབ་ནས། བར་དོ་འཇིགས་པའི་འཕྲང་ལས་སྒྲོལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱེལ་རོ། ཞེ་སྡང་དྲག་པོའི་འཁོར་བར་འཁྱམས་པའི་ཕྱིར། མེ་ལོང་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རྡོ་རྗེ་སེམས་དཔའི་ལམ་སྣ་དྲོངས། ཡུམ་ཆེན་སངས་རྒྱས་སྤྱན་མའི་ལ་རྒྱབ་ནས་བསྐོར། བར་དོ་འཇིགས་པའི་འཕྲང་ལས་སྒྲོལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱེལ། ང་རྒྱལ་དྲག་པོའི་འཁོར་བར་འཁྱམས་པའི་ཕྱིར། མཉམ་ཉིད་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རིན་ཆེན་འབྱུང་ལྡན་ལམ་སྣ་དྲོངས། ཡུམ་ཆེན་མཱ་མ་ཀཱི་ཡི་རྒྱབ་ནས་བསྐོར། བར་དོ་འཇིགས་པའི་འཕྲང་ལས་སྒྲོལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱེལ། འདོད་ཆགས་དྲག་པོའི་འཁོར་བར་འཁྱམས་པའི་ཕྱིར། སོར་རྟོག་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་སྣང་བ་མཐའ་ཡས་ལམ་སྣ་དྲོངས། ཡུམ་ཆེན་གོས་དཀར་མོ་ཡི་རྒྱབ་ནས་བསྐོར། བར་དོ་འཇིགས་པའི་འཕྲང་ལས་སྒྲོལ་དུ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱེལ། ཕྲག་དོག་དྲག་པོའི་འཁོར་བར་འཁྱམས་པའི་ཕྱིར། བྱ་གྲུབ་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་དོན་ཡོད་གྲུབ་པའི་ལམ་སྣ་དྲོངས། ཡུམ་ཆེན་དམ་ཚིག་སྒྲོལ་མའི་རྒྱབ་ནས་བསྐོར། བར་དོ་འཇིགས་པའི་འཕྲང་ལས་སྒྲོལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱེལ། བག་ཆགས་དྲག་པོའི་འཁོར་བར་འཁྱམས་པའི་ཕྱིར། ལྷན་སྐྱེས་ཡེ་ཤེས་གསལ་བའི་འོད་ལམ། དཔའ་བོ་རིན་ཆེན་རྣམས་ཀྱི་ལམ་སྣ་དྲོངས། ཡུམ་ཆེན་མཁའ་འགྲོའི་ཚོགས་ཀྱིས་རྒྱབ་ནས་བསྐོར། བར་དོ་འཇིགས་པའི་འཕྲང་ལས་སྒྲོལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱེལ། འཁྲུལ་སྣང་དྲག་པོའི་འཁོར་བར་འཁྱམས། དངངས་སྐྲག་འཇིགས་སྣང་སྤང་བའི་འོད་ལམ་ལ། བཅོམ་ལྡན་ཞི་ཁྲོ་ཚོགས་ཀྱི་ལམ་སྣ་དྲོངས། དབྱིངས་ཕྱུག་ཁྲོ་མོ་ཚོགས་ཀྱིས་རྒྱབ་ནས་བསྐོར། བར་དོ་འཇིགས་པའི་འཕྲང་ལས་སྒྲོལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱེལ། ཀྱེ་མ་ནམ་མཁའི་ཁམས་ན་དགྲ་རུ་མི་ལྡང་ཞིང་། སངས་རྒྱས་མཐིང་གའི་ཞིང་ཁམས་མཐོང་བར་ཤོག་ཆུ་ཡི་ཁམས་ན་དགྲ་རུ་མི་ལྡང་ཞིང་། སངས་རྒྱས་དཀར་པོའི་ཞིང་དུ་མཐོང་བར་ཤོག་ས་ཡི་ཁམས་ན་དགྲ་རུ་མི་ལྡང་ཞིང་། སངས་རྒྱས་སེར་པོའི་ཞིང་དུ་མཐོང་བར་ཤོག་མེ་ཡི་ཁམས་ན་དགྲ་རུ་མི་ལྡང་ཞིང་། སངས་རྒྱས་དམར་པོའི་ཞིང་དུ་མཐོང་བར་ཤོག་རླུང་གི་ཁམས་ན་དགྲ་རུ་མི་ལྡང་ཞིང་། སངས་རྒྱས་ལྗང་གུའི་ཞིང་དུ་མཐོང་བར་ཤོག་འཇའ་ཚོན་ཁམས་ན་དགྲ་རུ་མི་ལྡང་ཞིང་། སངས་རྒྱས་རྣལ་འབྱོར་ཞིང་དུ་མཐོང་བར་ཤོག་དགྲ་བོའི་ཕྱིར་སུ་དགྲ་རུ་མི། ཞི་ཁྲོ་རབ་འབྱམས་ཞིང་དུ་མཐོང་བར་ཤོག་དགྲ་རྣམས་ཐམས་ཅད་རང་དགྲར་ཤེས་པར་ཤོག་དབེན་རྣམས་ཐམས་ཅད་རང་ངོ་ཤེས་པར་ཤོག་གཞན་རྣམས་ཐམས་ཅད་རང་གཞན་ཤེས་པར་ཤོག་བར་དོ་རང་ངོ་རང་ཉིད་ཤེས་པར། སྐུ་གསུམ་ཞིང་ཁམས་མངོན་དུ་འགྱུར་བར་ཤོག་ཀྱེ་མ། ཁྱེད་ནི་ཆེས་ཕན་པ་སྦྱིན་པའི་ཕྱིར། འཇིག་རྟེན་འདི་ནི་ཉེ་དུ་མི་གཏོང་སྟེ། རང་ཉིད་གཅིག་པུར་བར་དོ་འཁྱམས་ཙམ། རྒྱལ་བ་ཞི་ཁྲོ་ཐུགས་རྗེ་ཤུགས་ཕྱུང་ནས། མ་རིག་མུན་པའི་སྨག་རུམ་སེལ་བར་ཤོག་དགའ་བའི་གྲོགས་དང་གྲོགས་ནི་གཅིག་པུར་ཆ་རང་སྣང་སྟོང་པའི་གཟུགས་བརྙན་འཆར་དུས་འདིར། སངས་རྒྱས་རྣམས་ཀྱི་ཐུགས་རྗེ་ཤུགས་ཕྱུང་ནས། དངངས་སྐྲག་བར་དོའི་འཇིགས་པ་མི་འབྱུང་ཤོག་ཡེ་ཤེས་གསལ་བའི་འོད་ལྔ་འཆར་དུས་འདིར། རང་ངོ་ཤེས་འགྱུར་ཤོག། ཞེ་སྡང་ཁྲོ་བའི་སྐུ་གཟུགས་འཆར་འདི། བདེ་མི་བྱེད་སྟེང་དུ་བར་དོ་ངོ་ཤེས་ཤོག། ལས་ངན་དབང་གིས་སྡུག་བསྔལ་མྱོང་ཙང་ན། རྒྱལ་བ་ཞི་ཁྲོའི་སྡུག་བསྔལ་ཞི་བར་ཤོག། ཆོས་ཉིད་རང་སྒྲ་6000 ལྡིར་ཙང་ན། ཐེག་ཆེན་ཆོས་ཀྱི་སྒྲ་རུ་འགྱུར་བར་ཤོག། སྐྱབས་མེད་ལས་ཀྱི་རྗེས་སུ་འབྲང་དུས་འདི། རྒྱལ་བ་ཞི་ཁྲོའི་ཚེ་འདི་བསྐྱང་དུ་གསོལ། བག་ཆགས་ལས་ཀྱི་སྡུག་བསྔལ་མྱོང་ཙམ་ན། འོད་གསལ་བདེ་བའི་ཏིང་འཛིན་འཆར་བར། སྲིད་པ་བར་དོར་འཇུག་སྟེ་སྐྱེ་ཙམ་ན། ཕྱི་ལོག་བདུད་ཀྱི་ལུང་བསྟན་མི་འབྱུང་ཤོག། གང་དུ་བསམ་པ་དབང་གིས་སླེབས་ཙམ། ལས་ངན་འཁྲུལ་པའི་འཇིགས་སྐྲག་མི་འབྱུང་ཤོག། གཅན་ཆེན་ཁྲོ་བོའི་ང་རྒྱལ་འདོན་པའི་ཚེ། ཡི་གེ་དྲུག་པའི་ཆོས་སྒྲ་འགྱུར་བར། ཁ་ཆར་རླུང་དང་མུན་པས་དེད་པའི་ཚེ། ཡེ་ཤེས་གསལ་བའི་ལྷ་མིག་མཐོང་བར་ཤོག། རིང་ཐུང་སྣང་ཞེན་བར་དོའི་སེམས་ཅན། མིག་སེར་མེད་ཅིང་མཐོ་རིས་སྐྱེ་བར་ཤོག། ཤིན་ཏུ་ཉོན་མོངས་བཀྲེས་ཤིང་སྐོམ་པའི་ཚེ། ལྟོགས་སྐོམ་ཆགས་སྡང་སྡུག་བསྔལ་མི་འབྱུང་། ཕྱི་མ་ཕ་མའི་དུད་འགྲོ་མཐོང་ཙམ་ན། རྒྱལ་བ་ཞི་ཁྲོ་ཡབ་ཡུམ་ཉིད་མཐོང་ཤོག། གར་གྱི་རང་དབང་ཐོབ་ནས་གཞན་དོན་དུ། མཚན་དཔེས་བརྒྱན་པའི་ལུས་མཆོག་ཐོབ་པར་ཤོག། བདག་ཉིད་སྐྱེས་པའི་ལུས་མཆོག་ཐོབ་གྱུར་ནས། མཐོང་ཐོས་ཐམས་ཅད་མྱུར་དུ་གྲོལ་བར་ཤོག། ལས་ངན་ཐམས་ཅད་རྗེས་སུ་མི་འབྲང་ཞིང་། བསོད་ནམས་གང་ཡོད་འཕེལ་ཞིང་རྗེས་འབྲང་ཤོག། གང་དང་གང་དུ་སྐྱེ་བ་དེ་དང་དེར། ཤ་ཁྲག་ཡི་དམ་ལྷ་དང་མཇལ་བར་ཤོག། སྐྱེས་མ་ཐག་ཏུ་མནའ་ཞིང་འགྲོ་ཤེས་ཏེ། སྐྱེ་བ་དྲན་ཅིང་མི་བརྗེད་གཟུངས་ཐོབ་ཤོག། ཡོན་ཏན་ཆེ་ཆུང་འབྲིང་དང་སྣ་ཚོགས་པ། ཐོས་བསམ་མཐོང་བ་ཙམ་གྱིས་ཤེས་གྱུར་ཅིང་། གང་དུ་སྐྱེ་བའི་ཡུལ་དེར་བཀྲ་ཤིས་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིང་། རྒྱལ་བ་ཞི་ཁྲོ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཅན་ཇི་དང་ཞིང་གང་དང་། ཁྱེད་ཀྱི་སྤྱན་ཚོགས་བཟང་པོ་ཅི་འདྲ། འདི་དག་ཁོ་ན་མཁྱེན་ལྡན་འགྱུར་བར་ཤོག། ཀུན་བཟང་ཞི་ཁྲོ་རབ་འབྱམས་ཐུགས་རྗེ་དང་། ཆོས་ཉིད་རྣམ་པར་དག་པའི་བདེན་སྟོབས་དང་། ང་ཞང་ཆེ་ཆེ་གྲུབ་པའི་བྱིན་རླབས། སྨོན་ལམ་བཏབ་པ་འདི་བཞིན་འགྲུབ་གྱུར་ཅིག། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཧེ་བཛྲ་སཏྭ་ཏེ་ན་པཱ་ཏི། སུ་ཁ་མེ་བྷོ་སུ་ཁ་མེ་བྷོ་ཨ་ནུ་རུ་དྷ་མེ་བྷོ་སརྦ་སིདྡྷི་མེ་པྲ་ཡ་ཙ་སུ་ར་ཀ་ན་སུ་ཙ་མེ་ཙི་ཏ་ཤ་ཡ་ཀུ་རུ། ཧ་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 ཧོ་བྷ་ག་ཝཱན་སུ་ར་ཏ་ཐཱ་ག་ཏ་བཛྲ་མ་མེ་ཛ་བི་ཛི་བ། མ་ས་མ་ཡ་སཏྭ་ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཧེ་བཛྲ་སཏྭ་ཏེ་ན་པཱ་ཏི་ཏི། སུ་ཁ་མེ་བྷོ་སུ་ཁ་མེ་བྷོ་ཨ་ནུ་རུ་དྷ་མེ་བྷོ་སརྦ་སིདྡྷི་མེ་པྲ་ཡ་ཙ་སུ་ར་ཀ་ན་སུ་ཙ་མེ་ཙི་ཏ་ཤ་ཡ་ཀུ་རུ། ཧ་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 ཧོ་བྷ་ག་ཝཱན་སུ་ར་ཏ་ཐཱ་ག་ཏ་བཛྲ་མ་མེ་ཛ་བི་ཛི་བ། མ་ཧཱ་ས་མ་ཡ་སཏྭ་ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཧེ་བཛྲ་སཏྭ་ཏེ་ན་པཱ་ཏི་ཏི། སུ་ཁ་མེ་བྷོ་སུ་ཁ་མེ་བྷོ་ཨ་ནུ་རུ་དྷ་མེ་བྷོ་སརྦ་སིདྡྷི་མེ་པྲ་ཡ་ཙ་སུ་ར་ཀ་ན་ཤི་ཏ་ཤ་ཡ་ཀུ་རུ། ཧ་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 ཧོ་བྷ་ག་ཝཱན་སུ་ར་ཏ་ཐཱ་ག་ཏ་བཛྲ་མ་མེ་ཛི་བ། མ་ཧཱ་ས་མ་ཡ་སཏྭ་ཨ། འོ་ད་བཏགས་གྲོལ་ཡིན་ད། ཨོ། ཐོགས་མེད་མགོན་པོ་ཡབ་ཡུམ་དང་། ཞི་ཁྲོ་ལྷ་ལ་ཕྱག་འཚལ། བཏགས་གྲོལ་ཕུང་པོ་རང་གྲོལ་གྱི། དོན་དུ་རང་གྲོལ་སྙིང་པོ། ཨེ་མ་ཧོ། ཡབ་ཀྱི་དགོངས་པ་ཀུན་ཏུ་བཟང་། ཨ་ཏི་རང་བྱུང་ཆིག་ཏུ། ཨོཾ་མ་ཧོ་ཨེ་མ་ཀི་རི་ཀི་རི། མ་སྟ་པ་ལི་པ་ལི། ས་མ་ཡ་ཏ་སུ་རུ་སུ། ཀུཎྜ་ལི་མ་སུ་མ་སུ། ཨེ་ཀ་རི་ལི་སུ་བ་སྟ་ཡ། ཙ་ཀི་ར་ཙ་ཀི་ར་པོ་ལི་ཏ། ཙ་ཡ་ས་མུ་དྡ། ཙ་རི་སུ་ག་ཡ་བི་ཏི། བི་ཏི་ས་ན་བི་གོ་ལི། ཨེ་པ་ཀ་རི་དུ་ཀ་ནི། མ་ཏ་རི་བེ་ཏ་ན། པ་ར་ལི་ས་ན་མ་ཁ་ར་ཏེ་ཀེ་ལ་ན། སམ་བུ་ར་ཏ་མེ་ཀ་ཙ་ར་ཏམ་བ། ཨུ་རྒྱ་ག་ཏ་ར་ཨེ་པ་ཤ་ན། ན་ར་བི་ཤི་ཏ། ན་ར་བི་ཏི་བི་ཏི་ས། གུ་ཏི་པ་ཡ་གུ་ར་གུ་ར་པ་ར། པ་ཀ་ར་ན་ལ་མ་ན་ར་ན་ར་ཨེ་ཐ་ར་པ་ཐ་ཁ་འབྲང་ཤི་ན་ཤི་ན་ བི་ས་ར་པ་ལམ་བུདྡྷ་བུདྡྷ་བུ་ཆེ་ཀ་བ་ཀེ་ལམ་ས་ས་ས་རི་རི་ལ་ཁེ་ཨི་མ་མ་ར་ར་ལ་ཧ་ཨ་ཨེ་མ་ཧོ། ཡོངས་ཀྱི་དགོངས་པ་ཀུན་ཏུ་བཟང་། ཨ་ཏི་རང་བྱུང་གཅིག་ཏུ་གཅིག་ཏུ་ཇོ་ནོ་མ་ཧོ་ཡ་མ་ཀི་རི་ཀི་རི་མ་སྟ་པ་ལི་ས་མི་ཏ་སུ་རུ་སུ་རུ་སུ་རུ་ཀུཎྜ་ལི་མ་སུ་ཨེ་ཀ་རི་རི་རི་བ་སྟ་ཡེ་ཙ་ཏ་བུ་ལི་ཏ་ཅ་ཡེ་ས་མུ་ཙ་རི་སུ་ག་ཡེ་བི་ཏི་ས་ན་བ་གུ་ཡེ་ཀི་རི་ཏ་ཀི་རི་ཏ་ཀ་མ་ཧཱ་བུ་རི་ཏ་ན་པ་ར་ལི་ཧི་ས་ན་ཁ་ར་ཏ་ཏ་ཀེ་ལམ་སམ་བུ་ར་ཏ་མེ་ག་ཙ་ར། མེ་ག་ཙ་ར་ས་ཏམ་ཏ་པ་སུ་རི་ཡ་ག་ཐ་ར་ཨ་མ་ན་པ་ར་བི་ཧོ་ཏིང་ཏིང་གུ་ར་ལ་མ་མིན་ས་གོ་མ་མིན་ས་གོ་ཏེ་ལ་ཏ་ཡེ་གུ་ར་གུ་ར་ལང་ཀ་ཁ་ལ་ར་ན་ལམ་ན་ར་ན་ར་ལ་ཨི་ཐ་ར་དུན་ཨི་ཐ་ར་པ་ཏ་ལམ་ཤི་ན་ཤི་ན་བེ་ས་ར་སྤ་ལམ་པ་ཀེ་ལམ་ས་ས་རི་རི་ལི་ལི་ཨི་ཨི་མ་མ་ར་ར་ཨེ་མ་ཧོ། ཡོན་ཏན་ཀུན་མཚུངས་ཚོགས་བཅས་ཅན། ཡི་གེ་20་ཚང་། དབང་པོ་ཞེན་པ་ལྡོག་པའི་ཕྱིར། ཀརྨ་ར་ཤ་བི་གི་ཧང་། ཕུང་པོ་ཞེན་པ་ལྡོག་པའི་ཕྱིར། བེ་ཀ་ར་ན་སོ་ཀེ་ལན། ཡུལ་ཁོངས་ཞེན་པ་ལྡོག་པའི་ཕྱིར། བུ་ག་རི་ལ་བ་དུ། སེམས་ཀྱི་དངོས་པོ་སྤོང་བའི་ཕྱིར། རམ་པ་ཀ་ལ་ས་མི། ཅོ་ཅོར་གནས་སུ་བྱེད་པའི་ཕྱིར། མ་ཐམ་པ། མ་ཐམ་ཕ་བེར་ར་མི་ཏི། དུས་ཚོད་སྣང་བ་དངོས་བཟུང་ཕྱིར། ཁ་ཏ་ཁ་ཏ་རེ་ཤ་ས་མིག་ལོ། རིག་པ་བཙོན་རར་བཞུགས་པའི་ཕྱིར། ཨེ་ཀ་ར་ན་བེ་ཙ་ཤ། འཁྲུལ་པའི་རང་བྱུང་འཁྲུལ་བྱེད་ཕྱིར། ཡ་རི་མུ་ཏྲ་ས་ཡ་རི་མུ་ཏྲ་ས་གོ་ལེ། རིགས་དྲུག་རིམ་གྱིས་བསྒྲལ་བའི་ཕྱིར། ཡང་ཅིན་ར་ལུང་པ་ལ་ཡ། འཁོར་བ་འདོན་དོང་ནས་འདོན་པའི་ཕྱིར། མ་མ་ཀོ་ལིང་ས་མན་ད། ཆོས་ཅན་ཐུར་དུ་བཞུགས་པའི་ཕྱིར། ག་རེ་ཡམ་པ་ར་མེ། རི་མང་དང་རོལ་པའི་འབྱུང་ཁུངས་བོར་བའི་ཕྱིར། བུ་ག་སིང་ཧ་བྷང་ག་ལི། བྷང་ག་ལོ། སེམས་དཔའ་ཕྲན་དང་བཅས་པའི་ཕྱིར། ར་མེ་ཤེ་པེ་ཁེ་ཏ་བ་ལུ་གུ་ཨར་ལ་ཏི་པའི་ཕྱིར། བི་ག་མུ་ག་པ་ཏ་ཀེ་ལ་ཡན་ཆ་རྐྱེན་བཏང་བའི་ཕྱིར། ས་མ་ཉེ་བ་དེ་ར་བ་ཏ་གོང་ལོག་པ་བདག་བྱ་བྱེད་པ་ཙ་སོ་ཏོ་དྲི་སྒྲོ་མེ་ས་ལམ་བདུད་རྩི་བྱེད་པའི་ཕྱིར། བརྒྱད་པ་སུ་ཀར་ན་མ་ཡ་ཡིད་དཔྱོད་ལྟ་བ་ཁུངས་བྱེད་ཕྱིར། དྷརྨ་པ་ཏི་ས་གུ་ལི་སྐུ་གསུམ་ལམ་དུ་སློང་བའི་ཕྱིར། རསྨི་ས་མ་ཁ་ག་ཁར་གེ་ཆེ་སྣང་བ་དངོས་སུ་བླང་བའི་ཕྱིར། རུ་པ་ས་མི་ཏི་མི་ཏ་ལམ་སྒྲ་ཡི་ཞེན་པ་ཐག་བཅད་ཕྱིར། ང་ཏི་པ་ལ་ཀི་ལི་ས་བསམ་གཏན་ཆེན་པོ་ས་ནོ་ཕྱིར། ག་ཚ་པ་ཡམ་པ་པ་ཡེ་དམ་ཁྲི་ལིང་ཚ་ཐ་རུ་འབྱུང་བའི་ཕྱིར། ཀརྨ་ཨེ་ཀ་ཨ་ནུ་ས་སངས་རྒྱས་མངོན་སུམ་ལྡོག་པའི་ཕྱིར། སན་ཏི་མ་མ་ཀརྨ་དང་རྒྱལ་སྲས་རྣམས་ཀྱི་གནས་བཙལ་ཕྱིར། ང་ལ་མཁས་པ་ཀི་ལི་ས་ཀུན་བཟང་ཡབ་ཡུམ་གཉིས་མེད་ཀྱི་དགོངས་པ་གཅིག་ཏུ་རང་བྱུང་བའོ། ཨེ་མ་ཧོ། དེ་ནས་ཡབ་ཡུམ་གཉིས་མེད་ཀྱི་སྤྲུལ་པ་ཞི་ཁྲོ་རིགས་བརྒྱ་ཤར། ཞི་བ་42ཀྱི་རང་བྱུང་དགོངས་པ་འདི་ལྟར་བྱུང་། ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་ཧཱ་སུ་ཁ་ཛྙཱ་ན་དྷ་ཏོ་ཨ། ཞི་བ་སངས་རྒྱས་42གཅིག་ཏུ་དྲིལ་བའི་དགོངས་པའོ། ཨོཾ་ཧཱུྃ་ས་ཨཱཿམ་ཧ། རིགས་ལྔ་ཡབ་ལྔའི་ས་བོན་རང་བྱུང་རྒྱུ་ཡི་ཡི་གེ་ཤར། ཨོཾ་ཨཱཿབླ་མམ་པ་དང་ཡུམ་ཆེན་ལྔ་ཡི་ས་བོན་དུ་རང་བྱུང་རྒྱུ་ཡི་ཡི་གེ། ཨོཾ་ཇི་ན་ཇིག་རྣམ་ར་ན་ཅའི་དགོངས་པ་ཡིན། ཧཱུྃ་བཛྲ་ཏིག་རྡོ་རྗེ་སེམས་དཔའི་དགོངས་པ་ཡིན། སོ་ར་ཏ་ཏིག་རིན་ཆེན་འབྱུང་ལྡན་དགོངས་པ་ཡིན། ཨཱཿམ་ཨ་རོ་ལིག་སྣང་བ་མཐའ་ཡས་དགོངས་པ་ཡིན། ཧ་པྲ་ཛཱ་ཏིག་འདོད་ཡོན་སྒྲུབ་པའི་དགོངས་པ་ཡིན། མུམ་དྷ་ཏུ་ཤྭ་རི་ཤི་ཏམ་དབྱིངས་ཕྱུག་མ་ཡི་དགོངས་པ་ཡིན། ལམ་ཏི་ཤ་ཤྭ་རི་སངས་རྒྱས་སྤྱན་མའི་དགོངས་པ་ཡིན། མ་མོ་ཧ་ར་ཏི་ཏམ་མ་མ་ཀི་ཡི་དགོངས་པ་ཡིན། པམ་ར་ག་ར་ཏི་ཏམ་སྣང་གཟའ་དཀར་མོའི་དགོངས་པ་ཡིན། ཏམ་བཛྲ་ར་ཏི་ཏམ་དམ་ཚིག་སྒྲོལ་མའི་དགོངས་པ་ཡིན། ཕྱི་མའི་ཧཱུྃ་ཧཱུྃ་ཏམ་རི་མུམ་ཐིམ་ཙམ་སེམས་དཔའ་བརྒྱད་ཀྱི་ས་བོན་དུ་རང་བྱུང་རྒྱུ་ཡི་ཡི་གེ་ཤར། ཅི་ཧི་ར་ཙ་ཡ་སྭཱ་ཧཱ་སེམས་དཔའ་གསང་སྙིང་དགོངས་པ་ཡིན། མཻ་ཏྲི་དྷ་ར་ཎི་སྭཱ་ཧཱ་སེམས་དཔའ་བྱམས་པའི་དགོངས་པ་ཡིན། ཧཱུྃ་སྭ་ར་ཙ་ཡ་སྭཱ་ཧཱ་སེམས་དཔའ་ཀུན་བཟང་དགོངས་པ་ཡིན། ཏམ་ཨ་གརྦྷ་ཡེ་སྭཱ་ཧཱ་སེམས་དཔའ་རྣམས་ཀྱི་དགོངས་པ་ཡིན། རི་ཧཱུྃ་པདྨ་བྷ་དྷ་མ་སྭཱ་ཧཱ་སྤྱན་རས་གཟིགས་ཀྱི་དགོངས་པ་ཡིན། རི་ཝ་གི་ཤ་རི་མུམ་ཤི་སྭཱ་ཧཱ་སེམས་དཔའ་འཇམ་དཔལ་དགོངས་པ་ཡིན། ཐིམ་ས་རམ་པ་ཡེ་སྭཱ་ཧཱ་སྒྲིབ་པ་སྣང་བྱེད་དགོངས་པ་ཡིན། ཇིང་གུ་རུ་པ་ནི་རི་སྭཱ་ཧཱ་ཕྱག་ན་རྡོ་རྗེའི་དགོངས་པ་ཡིན། ཧཱུྃ་ཧཱུྃ་ཧཱུྃ་ཏམ་ཛ་རི་བམ་ཧོ་ཨ་སེམས་དཔའ་བརྒྱད་ཀྱི་ས་བོན་དུ་རང་བྱུང་རྒྱུ་ཡི་ཡི་གེ་ཤར། ཧཱུྃ་ལ་ཤི་ས་མ་ཡ་སྟམ་ལ་ཤི་དཀར་མོའི་དགོངས་པ། ཨོཾ་པུཥྤེ་ཨ་བྷི་ཥ་ཡེ་ཏམ་མེ་ཏོག་མ་ཡི་དགོངས་པ་ཡིན། ཏམ་མ་ལེ་ས་མ་ཡ་ཏམ་ཕྲེང་བ་མ་ཡི་དགོངས་པ། ཛ་དུ་བི་ཏྲ་བི་ཤ་ཡ་ཏམ་སྤོས་མེ་མ་ཡི་དགོངས་པ་ཡིན། རི་གི་ཏི་ར་ག་ཡ་ཧོ་རྒྱལ་དབང་མ་ཡི་དགོངས་པ་ཡིན། བམ་སྡིག་བམ་སུ་ཀེ་ནི་མར་མེ་མ་ཡི་དགོངས་པ་ཡིན། ཧོཾ་ཧོ་གནྡྷེ་ཙིཏྟ་ཡ་ཧོ་དྲི་ཆབ་མ་ཡི་དགོངས་པ་ཡིན། ཨ་ནི་ཏི་ར་ག་ཡ་མི་ཏམ་ཞལ་ཟས་མ་ཡི་དགོངས་པ། ཏྲེམ་ཏྲེམ་ཏྲུམ་ཆམ་གསུམ་ཡེ་ཐུབ་པ་དྲུག་གི་ས་བོན་དུ་རང་བྱུང་རྒྱུ་ཡི་ཡི་གེ་ཤར། ཨོཾ་མུ་ནེ་ཏྲེམ་སྭཱ་ཧཱ་ལྷ་དབང་བརྒྱ་བྱིན་དགོངས་པ་ཡིན། རིམ་བཞིན་འབྱུང་བར་འགྱུར། གནས་པ་རྒྱུན་དུ་ཡང་ཉིད་མཆོག་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུན་ཏེ་ཀཾ་ཏ་ཐཱ་ག་ཏོ་ཧེ་ཝ་དཏ། ཏེ་ཤིན་ཙོ་ཡོ་ནི་རོ་དྷ་ཨེ་ཝཾ་བཱ་དི་མ་ཧཱ་ཤྲ་མ་ཎ། འཕེལ་གདུང་འཇའ་འོད་འཁྲུགས་པར་འགྱུར། ཕྲིན་ལས་མཐའ་རྒྱས་ཆེན་པོ་ནི། བདག་འཆང་བ་པོའི་ནད་གདོན་ཇི་སྐད་སྡིག་སྒྲིབ་ཀུན། རང་རིག་ངང་དུ་ཞི་གྱུར་ཅིག་ཙན་དན་གུ་རུ་ཡེ་སྭཱ་ཧཱ། ཆེ་དང་བསོད་ནམས་ཞིང་ཁམས། རིག་པའི་ངང་དུ་རྒྱས་གྱུར་ཅིག་པུཥྤེ་གུ་རུ་སྭཱ་ཧཱ། དཀོན་མཆོག་གསུམ་དང་འཁོར་འདས་ཀུན། རིག་པའི་ངང་དུ་དབང་འདུས་ཤིང་། དབང་ཆེན་གུ་རུ་སྭཱ་ཧཱ། དགྲ་བགེགས་དུག་ལྔ་དུག་གསུམ་ཀུན། རིག་པའི་ངང་དུ་བརླག་པར་གྱིས། མཱ་ར་ཡ་ཕཊ་སྭཱ་ཧཱ། བསྟན་པ་ཀུན་གྱི་བུ་གཅིག་པོ། རང་བྱུང་དགོངས་པ་རང་ཤར་དུ། སེམས་ཅན་དོན་དུ་རང་བྱུང་བ། ཧོ། དོན་གྱི་ནོར་བུ་རིན་ཆེན་འདི། ཚེ་འདིར་དགོས་འདོད་ཐམས་ཅད་འབྱུང་། ཕྱི་མ་སངས་རྒྱས་ངེས་པར་ཐོབ། དེ་གོང་མཚམས་མེད་ལྔ་བྱས་ཀྱང་། སྡིག་བྲལ་ངན་སོང་ལྟུང་མི་ཤེས། ཆོས་མ་བྱས་ཀྱང་སངས་རྒྱས་པས། དེ་ཕྱིར་རྟག་འགྲོ་ཞེས་བྱའོ། སྒྲིབ་པའི་མཐོང་ཆེན་སངས་རྒྱས་ཧོ། བཅངས་པའི་རིན་ཆེན་སངས་རྒྱས་ཧོ། བཀླགས་པའི་ཐུགས་རྗེ་སངས་རྒྱས་ཧོ། དེ་ཕྱིར་འབྲི་དང་སྦྱང་བར་བྱ། བཀླག་ཅིང་ཚུལ་བཞིན་ཡིད་ལ་བྱ། རབ་ཏུ་ཁོང་དུ་ཆུད་པར་བྱ། ཧོ། སྐལ་པ་ཅན་གྱི་སྤྱོད་ཡུལ་ནི། འདི་དང་འཕྲད་པ་ཤིན་ཏུ་དཀའ། ཐེག་ནས་བློ་ལ་ཆུད་པར་དཀའ། དེ་ཕྱིར་འདི་དང་སུ་འཕྲད་པ། དགའ་བ་སྐྱེད་ལ་གུས་པས་བཟུང་། ཤི་ཆད་ལུས་དང་བྲལ་མི་བྱ། བསྲེགས་བཅད་རོ་དང་བྲལ་མི་བྱ། འདི་ནི་མཐོང་ཐོས་དྲན་རེག་གྲོལ། ཞི་ཁྲོ་རིགས་བརྒྱ་འདུས་པ་ཡི། རྟག་འགྲོ་ཕུང་པོ་རང་གྲོལ་གྱི། དོན་དུ་རང་གྲོལ་སྙིང་པོ་ཧོ། ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་ཧཱ་སྭ་གྷཱ་ཛྙཱ་ན་ཏྭཏྭ་ཨོཾ་རུ་ལུ་རུ་ལུ་ཧཱུྃ་བྷྱོ། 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 ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་ཧཱ་སྭ་གྷཱ་ཛྙཱ་ན་ཏྭཏྭ་ཨོཾ་རུ་ལུ་རུ་ལུ་ཧཱུྃ། ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་ཧཱ་སྭ་གྷཱ་ཛྙཱ་ན་ཏྭཏྭ་ཨོཾ་རུ་ལུ་རུ་ལུ་ཧཱུྃ་བྷྱོ། ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་ཧཱ་སྭ་གྷཱ་ཛྙཱ་ན་ཏྭཏྭ་ཨོཾ་རུ་ལུ་རུ་ལུ་ཧཱུྃ་བྷྱོ། ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་ཧཱ་སྭ་གྷཱ། ཨོཾ་རུ་ལུ་རུ་ལུ་ཧཱུྃ་བྷྱོ། ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་ཧཱ་སྭ་གྷཱ་ཛྙཱ་ན་ཏྭཏྭ་ཨོཾ་རུ་ལུ་རུ་ལུ་ཧཱུྃ་བྷྱོ། ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་ཧཱ་སྭ་གྷཱ་ཛྙཱ་ན་ཏྭཏྭ་ཨོཾ་རུ་ལུ་རུ་ལུ། ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་ཧཱ་སྭ་གྷཱ་ཛྙཱ་ན་ཏྭཏྭ་ཨོཾ་རུ་ལུ་རུ་ལུ་ཧཱུྃ་བྷྱོ། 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 ཨོཾ་བོ་དྷི་ཙིཏྟ་མ་ཧཱ་སྭ་གྷཱ་ཛྙཱ་ན་ཏྭཏྭ་ཨོཾ་རུ་ལུ་རུ་ལུ་ཧཱུྃ་བྷྱོ། ཐུགས་རྗེ་ཆེན་པོ་གང་ཉིད་ཆོས་ཀྱི་རོལ་པ། སྦྱིན་པའི་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་སྦྱིན་པའི་ཕ་རོལ་ཕྱིན། ཆེ་སྟེ་རིང་པོར་མི་ཐོགས་དེ་བཞིན། ཐུགས་རྗེ་ཆེན་པོ་གང་ཉིད་ཆོས་ཀྱི་རོལ་པ། ཚུལ་ཁྲིམས་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་ཚུལ་ཁྲིམས་ཕ་རོལ་ཕྱིན། ཆེ་སྟེ་རིང་པོར་མི་ཐོགས་དེ་བཞིན། ཐུགས་རྗེ་ཆེན་པོ་གང་ཉིད་ཆོས་ཀྱི་རོལ་པ། བཟོད་པའི་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་བཟོད་པའི་ཕ་རོལ་ཕྱིན། ཆེ་སྟེ་རིང་པོར་མི་ཐོགས་དེ་བཞིན། ཐུགས་རྗེ་ཆེན་པོ་གང་ཉིད་ཆོས་ཀྱི་རོལ་པ། བརྩོན་འགྲུས་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་བརྩོན་འགྲུས་ཕ་རོལ་ཕྱིན། ཆེ་སྟེ་རིང་པོར་མི་ཐོགས་དེ། ཐུགས་རྗེ་ཆེན་པོ་གང་ཉིད་ཆོས་ཀྱི་རོལ་པ། བསམ་གཏན་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་བསམ་གཏན་ཕ་རོལ་ཕྱིན། ཆེ་སྟེ་རིང་པོར་མི་ཐོགས་དེ་བཞིན། ཐུགས་རྗེ་ཆེན་པོ་གང་ཉིད་ཆོས་ཀྱི་རོལ་པ། ཤེས་རབ་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་ཤེས་རབ་ཕ་རོལ་ཕྱིན། ཆེ་སྟེ་རིང་པོར་མི་ཐོགས་དེ་བཞིན། ཐུགས་རྗེ་ཆེན་པོ་གང་ཉིད་ཆོས་ཀྱི་རོལ་པ། ཐབས་ཀྱི་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་ཐབས་ཀྱི་ཕ་རོལ་ཕྱིན། ཆེ་སྟེ་རིང་པོར་མི་ཐོགས་དེ་བཞིན། ཐུགས་རྗེ་ཆེན་པོ་གང་ཉིད་ཆོས་ཀྱི་རོལ་པ། སྟོབས་ཀྱི་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་སྟོབས་ཀྱི་ཕ་རོལ་ཕྱིན། ཆེ་སྟེ་རིང་པོར་མི་ཐོགས་དེ་བཞིན། ཐུགས་རྗེ་ཆེན་པོ་གང་ཉིད་ཆོས་ཀྱི་རོལ་པ། བསམ་གཏན་སྨོན་ལམ་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་སྨོན་ལམ་ཕ་རོལ་ཕྱིན། ཆེ་སྟེ་རིང་པོར་མི་ཐོགས་དེ་བཞིན། ཐུགས་རྗེ་ཆེན་པོ་གང་ཉིད་ཆོས་ཀྱི་རོལ་པ། ཡེ་ཤེས་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་ཡེ་ཤེས་ཕ་རོལ་ཕྱིན། ཆེ་སྟེ་རིང་པོར་མི་ཐོགས་དེ་བཞིན། ཐུགས་རྗེ་ཆེན་པོ་གང་ཉིད་ཆོས་ཀྱི་རོལ་པ། ཆོས་སྐུའི་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་ཆོས་སྐུའི་ཕ་རོལ་ཕྱིན། ཆེ་སྟེ་རིང་པོར་མི་ཐོགས་དེ་བཞིན། ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་སུ། བཅོམ་ལྡན་མི་བསྐྱོད་རྒྱལ་བ་འཆི་བ་མེད། ཚེ་འདས་འདི་ནི་འཆི་འཕོས་གྱུར་མ་ཐག། མི་བསྐྱོད་རྒྱལ་པོའི་ཞབས་དྲུང་སྐྱེ་བར། ཀྱེ་མ་རྟག་ཏུ་ས་ཕྱོགས་རབ་བགྲོད་ནས། སྤྲུལ་པའི་ཕྱོགས་བཅུར་གཞན་དུ་བྱོན་པར་ཤོག། ལྷོ་ཕྱོགས་རིན་ཆེན་བྱེ་བའི་ཞིང་ཁམས་སུ། བཅོམ་ལྡན་རིན་འབྱུང་རྒྱལ་པོ་གཤེགས་པ། ཚེ་འདས་དེ་ནི་ཚེ་འཕོས་གྱུར་མ་ཐག། རིན་འབྱུང་རྒྱལ་པོའི་ཞབས་དྲུང་སྐྱེ་བར་ཤོག། ཀྱེ་མ་རྟག་ཏུ་ས་ཕྱོགས་རབ་བགྲོད་ནས། སྤྲུལ་པའི་ཕྱོགས་བཅུར་གཞན་དུ་བྱོན་པར། ནུབ་ཕྱོགས་པདྨ་བཀོད་པའི་ཞིང་ཁམས་སུ། བཅོམ་ལྡན་སྣང་མཐའ་རྒྱལ་པོ་གཤེགས་པ་རྨད། ཚེ་འདས་དེ་ནི་ཚེ་འཕོས་གྱུར་མ་ཐག། སྣང་མཐའ་རྒྱལ་པོའི་ཞབས་དྲུང་སྐྱེ་བར། ཀྱེ་མ་རྟག་ཏུ་ས་ཕྱོགས་རབ་བགྲོད་ནས། སྤྲུལ་པའི་ཕྱོགས་བཅུར་གཞན་དུ་བྱོན་པར་ཤོག། བྱང་ཕྱོགས་ལས་རབ་སྤྱོད་པའི་ཞིང་ཁམས་སུ། བཅོམ་ལྡན་དོན་གྲུབ་རྒྱལ་པོ་གཤེགས་པ། ཚེ་འདས་དེ་ནི་ཚེ་འཕོས་གྱུར་མ་ཐག། དོན་གྲུབ་རྒྱལ་པོའི་ཞིང་དུ་སྐྱེ་བར་ཤོག། ཀྱེ་མ་རྟག་ཏུ་ས་ཕྱོགས་རབ་བགྲོད་ནས། སྤྲུལ་པའི་ཕྱོགས་བཅུར་གཞན་དུ་བྱོན་པར། དབུས་ཕྱོགས་གཡོ་བ་མེད་པའི་ཞིང་ཁམས་སུ། བཅོམ་ལྡན་རྣམ་སྣང་རྒྱལ་པོ་གཤེགས་པ་རྨད། ཚེ་འདས་དེ་ནི་ཚེ་འཕོས་གྱུར་མ་ཐག། རྣམ་སྣང་རྒྱལ་པོའི་ཞིང་དུ། ཞབས་དྲུང་སྐྱེ་བར། ཀྱེ་མ་རྟག་ཏུ་ས་ཕྱོགས་རབ་བགྲོད་ནས། སྤྲུལ་པའི་ཕྱོགས་བཅུར་གཞན་དུ་བྱོན་པར་ཤོག། སྤྱི་ཕྱོགས་ཉི་ཟླ་པདྨའི་སྟེང་དུ་འདུག། རྩ་བའི་བླ་མ་མགོན་པོ་གཤེགས་པ། ཚེ་འདས་དེ་ནི་ཚེ་འཕོས་གྱུར་མ་ཐག། རྩ་བའི་བླ་མའི་ཞབས་དྲུང་སྐྱེ་བར་ཤོག། ཀྱེ་མ་རྟག་ཏུ་ས་ཕྱོགས་རབ་བགྲོད་ནས། སྤྲུལ་པའི་ཕྱོགས་བཅུར་གཞན་དུ་བྱོན་པར། རྒྱལ་བའི་དཀྱིལ་འཁོར་གསུང་ཞིང་བསྐོར་བ་དེ། པདྨ་དམ་པ་ཤིན་ཏུ་བྱིན་རླབས་ཀྱིས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་ཚེ་འདིར་དེར་ཐོབ་ཤོག། འདི་ནི་ཚེ་འདིའི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ། ལོ་ཡི་ཐུགས་ཀྱི་ཕྱོགས་སུ་ནམ་བྱོན་ཡང་། སེམས་ཅན་རྣམས་ལ་ཕན་པ་མང་བགྱིད་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། སྨོན་ལམ་རྒྱལ་པོ་འདི་དང་ཚོགས་ཀྱི་མཆོག། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་མཁྱེན་པའི་ཞིང་དུ་འདི། ངན་སོང་གནས་རྣམས་མ་ལུས་སྟོང་པར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཚོགས་གཉིས་མི་འགྱུར་བདེན་པའི་བྱིན་རླབས། སྐྱེ་ཐོབ་མི་ཕྱེད་འདུས་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། ཚོགས་ཀུན་གྱིས་མ་གོས་སྐུ་མདོག་དཀར། ཚོགས་བསགས་ཀུན་གྱི་དབུ་ལ། ཐུགས་རྗེ་ཅན་གྱིས་འགྲོ་ལ་བཞིན། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། མ་ཎི་པདྨེ་ཧཱུྃ་རེ། ཨོཾ་མ་ཎི་པདྨེ་ཧཱུྃ་རེ། མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ་རེ། མ་ཎི་པདྨེ་ཧཱུྃ་རེ། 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 ཨོཾ་མ་ཎི་པདྨེ་ཧཱུྃ་རེ། མ་ཎི་པདྨེ་ཧཱུྃ་རེ། མ་ཎི་པདྨེ་ཧཱུྃ་རེ། ཨོཾ་མ་ཎི་པདྨེ་ཧཱུྃ་རེ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ་རེ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ་རེ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ་རེ། ཨོཾ་མ་ཎི་པདྨེ་ཧཱུྃ་རེ། མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ་རེ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ་རེ། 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 མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ་རེ། ཨོཾ་མ་ཎི་པདྨེ་ཧཱུྃ་རེ། མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ་རེ། སྐྱེ་བ་འདི་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་སྤྱི་བྱེ་མ་ལུས་པ། འདི་ས་ལ་འགོད་པར་ཤོག། ཨེ་མ་ཧོ། ངོ་མཚར་གསང་ཆེན་སྣང་བ་མཐའ་ཡས་དང་། དབུས་སུ་གཙོ་བོ་ཐུགས་རྗེ་ཆེན་པོ། མྱུར་དུ་བཞེངས་པ་ཐུགས་རྗེས་གདུང་རྣམས་ལ། གསང་ཆེན་སྦྱང་ཞིང་སྤང་མི། འདི་ཡི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་གྱི་རྒྱལ་བའི་ཞིང་ཁམས། ཚེ་འདས་འདི་ནི་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད། འདི་རུ་སྐྱེས་ནས་སྣང་མཐའ་ཞལ་མཐོང་ཤོག། འདི་སྐད་བདག་གིས་སྨོན་ལམ་བཏབ་པ། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབས། ཏདྱ་ཐཱ། པཉྩེནྡྲི་ཡ་ཨ་བ་དྷཱ་ན་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་གསང་ཆེན་སྣང་བ་མཐའ་ཡས་དང་། དབུས་སུ་གཙོ་བོ་ཐུགས་རྗེ་ཆེན་པོ། མྱུར་དུ་བཞེངས་པ་ཐུགས་རྗེས་གདུང་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད། འདི་ཡི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་གྱི་རྒྱལ་བའི་ཞིང་ཁམས། ཚེ་འདས་འདི་ནི་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད་པ། འདི་རུ་སྐྱེས་ནས་སྣང་མཐའ་ཞལ་མཐོང་ཤོག། འདི་ནི་བདག་གིས་སྨོན་ལམ་བཏབ་པ། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབས། ཏདྱ་ཐཱ། པཉྩེནྡྲི་ཡ་ཨ་བ་དྷཱ་ན་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་གསང་ཆེན་སྣང་བ་མཐའ་ཡས་དང་། དབུས་སུ་གཙོ་བོ་ཐུགས་རྗེ་ཆེན་པོ་དང་། མྱུར་དུ་བཞེངས་པ་ཐུགས་རྗེས་གདུང་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད། འདི་ཡི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་གྱི་རྒྱལ་བའི་ཞིང་ཁམས། ཚེ་འདས་འདི་ནི་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད། འདི་རུ་སྐྱེས་ནས་སྣང་མཐའ་ཞལ་མཐོང་ཤོག། འདི་སྐད་བདག་གིས་སྨོན་ལམ་བཏབ་པ། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས། ཏདྱ་ཐཱ། པཉྩེནྡྲིཡ་བ་དཱ་ནཱ་ཡ་སྭཱ་ཧཱ། ཚེ་འདི་ངན་སོང་སྡུག་བསྔལ་མང་མྱོང་ཞིང་། དཀའ་བ་སྤྱད་པ་མེད་པ་ཡི། ལ་ལས་ལྷག་པའི་ལུས་ཐོབ་ཤོག། དེ་ཡང་སངས་རྒྱས་མྱུར་ཐོབ་ཤོག། པདྨ་འདམ་གྱིས་མ་གོས། སྲིད་གསུམ་དྲི་མས་མ་གོས་པའི། བཞད་པའི་པདྨོ་ལེགས་བཞད་པ། བདེ་བ་ཅན་དུ་སྐྱེ་བར་ཤོག། ཀུན་བཟང་རྡོ་རྗེ་འཆང་ཆེན་མན་ཆད་ནས། དྲིན་ཅན་རྩ་བའི་བླ་མའི་ཡོན་གྱིས། འགྲོ་བའི་དོན་དུ་སྨོན་ལམ་གང་བཏབ་པ། དེ་དག་ཐམས་ཅད་བདག་གིས་འགྲུབ་པར་ཤོག། འོ་ལགས་སོ་ཡོ། अनि हाम्रो सुरेश तामाङ भन्ने चाहिँ अनि सुसाइड गर्नुभएको रहेछ। लस्, अनि सुसाइड गर्नुभएको कारणले चाहिँ प्रायः जसो उहाँहरूलाई अब फ्यामिलीहरूले पनि अब त्यस्तो དགེ་བ་བསྔོ་བ་त्यस्तो རྒྱ་ཆེན་པོ་विस्तृत रूपमा नगर्नु भएको रहेछ। अनि आज म उतातिर पुग्दाखेरि अनि साह्रै मन दुख्यो कि। हो लस्, अनि त्यही भएर आज चाहिँ अब छैठौँ थुन्था रहेछ, होइन? भने मतलब आज 42 डेज भएको रहेछ। तैपनि अब सायद हाम्रो मोलमले सुरेश तामाङ भन्ने जुन अहिले सुसाइड गरेर बित्नु भएर चाहिँ 42 डेज भएको रहेछ, उहाँलाई फाइदा हुन्छ कि भन्ने एउटा हेतुले चाहिँ अब यो अब तेर्तोन कर्म लिङ्पा हामीले अब तेर्तोन कर्म लिङ्पा भनेको चाहिँ ठुलो कामा लिङ्पा पनि भन्छ, तेर्तोन कामा लिङ्पा पनि भन्छ। उहाँको तेरबाट चाहिँ जुन यहाँ भएको ताकडोल भने चाहिँ अब मुक्ति चक्र। हजुर, अब हो यो मुक्ति चक्रको पाठ। अनि आज चाहिँ थुन्था, आजको चाहिँ यो 42 दिन पुगेको कारणले चाहिँ आजको शनिबारको दिनमा चाहिँ अनि भार्दोमा अलिकति उहाँलाई चाहिँ अब यसरी नै अब दुःख, अब असहनीय अब दुःख हुने हुँदा चाहिँ अब भार्दोको पाठ पनि गरेँ। अनि त्यसपछि राधा ढेम्पा भन्ने चाहिँ गुहार माग्ने, त्यो लगायत अनि फरन्टो छिम्बा चुचिके मोलम भन्छ, 11वटा प्रज्ञा पारमिताको चाहिँ अब मोलम। अनि अब राति भयो, अनि राति भएर यताउति धेरै गुन्जिन्छ कि भनेर सानो स्वरमा अनि पढेँ, अनि अलिकति मानि गरेँ। अनि तपाईँहरूले पनि अब राम्रोसँग उहाँको लागि पनि मानि एक ठ्याङ्कोर भए पनि गरिदिनु। हामीलाई सबै चिज पाउनै मात्र, पाएर मात्र अर्कालाई सहयोग नभएर चाहिँ आफूले प्राप्तै नभइकन पनि अरूलाई सहयोग गरेको भने चाहिँ यो सबैभन्दा ठुलो पुण्य हुन्छ। लसो, त्यही अब आशा चाहिँ तपाईँहरूमा राखेको छु। लसो, ཐུགས་རྗེ་ཆེ། अब चाहिँ म पनि यो लाइभबाट छुटकारा लिनु पर्ला। अनि किन भन्दा चाहिँ अब यो चाहिँ एउटा लाइभ भिडियो चाहिँ अरू केही नभएको चाहिँ अब केही नभएर चाहिँ मोटिभेट, तपाईँहरूलाई चाहिँ मोटिभेसनको लागि, मैले पनि, मैले मात्र, मैले जस्तै अब तपाईँहरूले पनि गर्नु सक्ने हुनेछ। तपाईँहरूले पनि उहाँहरूलाई अब यसरी चाहिँ अब, के अरे, जुन अब बित्नुभएकोलाई अब तपाईँहरूले पनि माने मोलमहरू गरेर सहयोग पुर्याउन सक्नुहुन्छ नि त। होला सो, अनि तपाईँहरूले पनि यस्तो गर्नु होला भनेर मोटिभेसनको लागि मात्र लाइभ भिडियो बसेको हुँ, होइन? अदरवाइज अरू कुरा चाहिँ अब यो ख्याति प्राप्त गर्नु त्यस्तोको निम्ति चाहिँ होइन। होला सो ल, यो मान्छेले चाहिँ यस्तो गर्यो, यसले चाहिँ देखायो भन्ने त्यस्तो नभइकन चाहिँ जस्ट मोटिभेसन, मैले यस्तो गर्दो रहेछ भने तपाईँहरूले पनि गर्ने एउटा चाहिँ अब के भन्छ, प्रेरणा पाओस् भन्ने एउटा हेतुले हो। होला सो ल, तपाईँहरूले पनि गर्नु। अनि अब यहाँदेखि अर्को शनिबार चाहिँ अनि उहाँ भएको चाहिँ 49 डेज पुग्दो रहेछ है। अनि हामीहरूले अब सुरहरू गर्ने, मोलम प्राणीदान गर्ने गऱ्यो भने अवश्य पनि अब पुण्य लाभ हुन्छ, पुण्य लाभ भने मुक्ति पाउँछ भनेर चाहिँ अब धेरै अब तन्त्र वर्गमा धेरै यस्तो कुराहरू चाहिँ लेखेको छ। अनि सूत्रमा पनि अनि त्यस्तोहरू लेखेको छ। त्यही कारणले हामीले सकेसम्म यस्तो असहाय भन्छ नि त, जुन अब मद्दत नपाउने, अनाथ भन्छ नि त है, མགོན་མེད་པ་རེད། སྐྱབས་དང་མགོན་མེད་པ་ནི་उहाँलाई चाहिँ अब སྐྱབས་མེད་པ་དང་མགོན་མེད་པ་भन्छ नि त। अब उहाँलाई शरण लिने नभएको, अनि नाथ दिने अब नभएको त्यस्तो अनाथ अथवा हामीमा चाहिँ आशा राखेर बस्ने चाहिँ यस्तोहरूलाई चाहिँ हामीले यसरी चाहिँ आफूले जानेको जति चाहिँ अब यसरी मोलम पाठहरू गरिदियो भने अवश्य पनि लाभ हुन्छ, फाइदा हुन्छ। र अवश्य पनि अब मुक्तिको बाटो पाउँछ भन्ने ठुलो अब श्रद्धा, विश्वास र भक्ति छ हामीलाई। होला सो ल, थुजी छे। योभन्दा बेसी चाहिँ अब लाइभमा नबसौँ होला। Thank you, thank you everyone। ओहो, मलाई पनि गिफ्ट आउँदो रहेछ, रञ्जित सिङतन। होला so, thank you गिफ्टको लागि धेरै धेरै। यो गिफ्ट नै तपाईँको अब सायद अनुमोदन हुनुपर्ने छ, होइन? ल सो, थुजी छे। ल सो ल, अब म चाहिँ लाइभबाट छुट्टिन्छु। हो, thank you। अनि अघिदेखि बस्नु भएको चाहिँ अनि यहाँ के पो भन्नुहुन्थ्यो? टक्कर लाग्यो त। ए, रक बाबु। ओ, लसो, लसो, ट्रेस ल। ल, आज चाहिँ म त रातभरि उसमा बसे जस्तो भयो त नि। हलो, जुङ लामाज्यूलाई पनि धेरै धेरै धन्यवाद। अघिदेखि तपाईँ लाइभमा बसिराख्नु भएको रहेछ। रक बाबु, ट्रेसी दलेक। ल, सबैलाई अब धेरैको नै अब कुरा गर्नु पनि मिल्दैन। फेरि आएर घरसर थर्किन्छ, फेरि अर्का घरहरू फेरि। अनि ओ, कृष्ण कुमारी दिदी पनि हुनुहुँदो रहेछ। ल सो, थुजी छे एकदमै। ल so, thank you सबैजनालाई, गुड नाइट। अब अर्को पालि ठ्याक्कै शनिबारको दिनमा फेरि यसरी नै अब भेटघाट गरौँला फेरि। हस्, thank you, thank you सबैजनालाई, गुड नाइट। ल सो, ल सो।